ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཐེ་ཝན་དུ་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་གནང་པའི་སྐབས་བརྒྱད་པའི་འགོ་ཁྲིད་ཀྱི་ཚོགས་འདུ་དང་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་རྒྱུ་ཞེས་པའི་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ད་རེས་ཀྱི་ཚོགས་འདུ་དེར་ཆེད་དུ་བསྩལ་བའི་བཀའ་སློབ་བརྙན་འཕྲིན་ཐོག་བསྟན་ཡོད་པ་དང་། བགྲོ་གླེང་གི་ཚོགས་འདུ་དེ་ནི་སྤྱི་ཟླ་4པའི་ཚེས་30ཉིན་མོར་མཇུག་སྒྲིལ་བའི་རྗེས་སུ། བོད་མི་མང་གི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་འཕར་འཕགས་པ་ཚེ་རིང་ལགས་སོགས། ཐེ་ཝན་གྲོས་ཚོགས་ཁང་དུ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཝང་ཅིན་ཕིང་མཆོག་དང་མཇལ་འཕྲད་གནང་ནས། སྤྱི་འཐུས་ཚོགས་གཙོ་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཀྱིས་འཚམས་འདྲིའི་མཇལ་དར་རེ་གནང་ཡོད་པ་རེད། ཐེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་ཝང་ཅིན་ཕིང་གིས་བོད་ཀྱི་སྐུ་ཚབ་རྣམས་ཐེ་ཝན་གྲོས་ཚོགས་སུ་ཕེབས་པར་དགའ་བསུའི་འཚམས་འདྲི་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག། བོད་ཀྱི་དཀར་མཛེས་ས་གནས་སུ་རྒྱུད་སྨད་མཁན་ཟུར་དགེ་བཤེས་མཐུ་སྟོབས་མཆོག་དབུ་བཞུགས་ཐོག་ས་གནས་ཀྱི་སེར་སྐྱ་མི་མང་སྟོང་ཕྲག་ཙམ་གྱི་འདུ་འཛོམས་སར། མི་སྐྱ་ཕོ་མོ་ཚོས་ཀྱང་མཚན་ཉིད་རིག་པའི་བགྲོ་གླེང་ཐེངས་དང་པོ་དེ་ཚོགས་ཐུབ་པ་བྱུང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་འདུན་པ་ཙམ་མ་ཟད། མི་སྐྱ་ཚོས་ཀྱང་ནང་ཆོས་ལ་སློབ་གཉེར་ཡག་པོ་བྱེད་དགོས་པའི་བཀའ་སློབ་རབ་དང་རིམ་པ་གནང་ཡོད་པ་ལྟར། དེང་སྐབས་བོད་ཀྱི་དཀར་མཛེས་ཁུལ་དུ་དགེ་འདུན་པ་རྣམས་མ་ཟད། གྲོང་སྡེ་ཁག་ནང་དུ་ཡང་ནང་ཆོས་ངོ་སྤྲོད་དང་མི་སྐྱ་ཕོ་མོ་རྣམས་ལ་ཚད་མ་རིག་པའི་སློབ་ཁྲིད་གནང་བཞིན་ཡོད་ཙང་། དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་ཡོད་པ་རེད། ལྷག་པར་དུ་རྒྱ་གར་ནས་ཕ་ཡུལ་དཀར་མཛེས་ལ་གཉེན་འཕྲད་དུ་ཕེབས་པའི་རྒྱུད་སྨད་མཁན་ཟུར་དགེ་བཤེས་མཐུ་སྟོབས་ལགས་ཀྱིས་སྤྱི་ཟླ་5པའི་ཚེས་ཤར་བར་དུ་ཆོས་ཞུ་བ་སྟོང་ཕྲག་མང་པོར་སྤྱོད་འཇུག་ཆེན་པོའི་གསུང་ཆོས་གནང་ཡོད་པ་མ་ཟད། མི་སྐྱ་ཕོ་མོ་ཚོས་ཚད་མ་རིག་པའི་བགྲོ་གླེང་ཞིག་ཀྱང་གནང་བཞག། བོད་ཀྱི་ཨ་མདོ་ཁུལ་དུ་སྤྱི་སྤྱོད་རླངས་འཁོར་ཞིག་བརྡབ་སྐྱོན་བྱུང་ནས་མི་ལྔ་དུས་མིན་རྐྱེན་འདས་ཕྱིན་ཡོད་པ་དང་། 42ལ་རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་བཞག། རྒྱ་ནག་གཞུང་འབྲེལ་གྱི་ཤིན་ཧྭ་གསར་ཁང་ཐོག་གནས་ཚུལ་སྤེལ་བ་ལྟར་ན། སྤྱི་ཟླ་5པའི་ཚེས་2ཞོགས་པ་ཆུ་ཚོད་6དང་སྐར་མ་40འི་ཐོག་བོད་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་རྫོང་ནས་འགྲུལ་སྐྱེལ་བཱས་ཤིག་ལ་འགྲིམ་འགྲུལ་དོན་རྐྱེན་བྱུང་ནས་མི་ལྔ་བསད་པ་དང་42ལ་རྨས་སྐྱོན་ཕོག་ཡོད་ལུགས་ས་གནས་ཀྱི་ཉེན་རྟོག་པས་བཤད་པ་ལུང་འདྲེན་བྱས་ནས་བཀོད་ཡོད་ཀྱང་། བཱས་འདི་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་བོད་ཀྱི་ཡུལ་ཤུལ་དུ་འགྲོ་མཁན་ཞིག་ཡིན་ལུགས་བཤད་ཡོད་པ་ཙམ་མ་གཏོགས། བཱས་དེའི་བརྡབ་སྐྱོན་གྱི་རྒྱུ་རྐྱེན་ཇི་ཡིན་དང་ཤི་རྨས་བྱུང་བ་དེ་དག་ནང་བོད་རིགས་དང་རྒྱ་རིགས་སོགས་སུ་ཡོད་མེད་གནས་ཚུལ་གསལ་པོ་བཤད་མི་འདུག། ཨ་མི་རི་ཀའི་བུད་མེད་ཀྱི་རྐང་རྩེད་སྤོ་ལོ་རྩེད་མཁན་ཁེ་སི་ལགས་ཀྱིས་བཙན་བྱོལ་བོད་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཞིག་གསར་འཛུགས་བྱས་ནས། ད་ལོའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་དངོས་སུ་ཞུགས་རྩིས་ཡོད་པ་རེད། རྐང་རྩེད་སྤོ་ལོའི་དགེ་རྒན་ཨ་རི་བ་ཁེ་སི་ལགས་ཀྱིས་སྤྱི་ལོ་2012ལོར་བོད་པའི་སློབ་གྲྭ་ཁག་ལ་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དགུ་ཙམ་གསར་འཛུགས་གནང་ཡོད་པ་དང་། སྦྱོང་བརྡར་སྤྲད་པའི་རུ་ཁག་དེ་དག་གི་ནང་ནས་ཡག་ག་རྣམས་འདེམས་སྒྲུག་བྱས་ཏེ། ད་ལོའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཐེངས་དང་པོ་མཉམ་ཞུགས་གནང་རྩིས་ཡོད་པ་རེད། བོད་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དེ་བཞིན་ལོ་ཤས་ནང་ཚུད་རྒྱལ་སྤྱིའི་རྩེད་འགྲན་ནང་དུ་ཡང་ཞུགས་རྒྱུ་མ་ཟད། སྤྱི་ལོ་2017ལོར་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཡང་ཞུགས་ཐུབ་པའི་རེ་བ་ཡོད་ལུགས་ཁེ་སི་ལགས་ཀྱིས་གསར་འགོད་པ་ཚོར་གསུངས་གནང་བཞག། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས། We are members of Tibet Women's Soccer Team. Thank you so much to everyone who has helped us come this far. Don't delay, we need your help now. The season starting March. We need $1,000. Please give what you can. Spread the word and send this video to all your contacts. Be a part of revolution. Stand up, Tibet!